གཟིགས་མོ་ལྷན་རྒྱས་ཁྱེད་རྣམ་པ་སྐུ་ཁམས་བཟང་། ཐེངས་འདིའི་འཆི་མེད་ཀྱི་གླེང་མོལ་ལ་གཟིགས་པར་དགའ་བསུ་ཞུ། ང་ཚོའི་དེ་རིང་གི་ལེ་ཚན་གྱི་བརྗོད་བྱ་གཙོ་བོ་ནི་ལོ་ངོ་2300་ལྷག་གི་ལོ་རྒྱུས་ཡོད་པའི་གི་གནའ་མཁར་ཏེ་ཡུན་ནན་བདེ་ཆེན་གྱི་རྡོ་མཁར་གནའ་གྲོང་རེད། དེས་ན་ཚང་མས་ཤེས་གསལ་ལྟར་2014་ལོ་ཡི་ཟླ་བ་དང་པོ་ཡི་ཚེས་18་ཉིན་རྡོ་མཁར་གནའ་གྲོང་དུ་མེ་སྐྱོན་ཆེན་པོ་ཞིག་བྱུང་ནས་མི་རྣམས་ལ་ནམ་ཡང་བརྗེད་ཐབས་བྲལ་བའི་གི་སེམས་ཀྱི་རྨ་ཁ་ཞིག་བཟོས་པ་རེད། སྐབས་དེར་མེ་སྐྱོན་བྱུང་བའི་གི་རྒྱ་ཁྱོན་ལ་མུའུ་98་ལྷག་ཡོད་པས། དེ་ནི་གནའ་གྲོང་གི་ལྟེ་བའི་སྲུང་སྐྱོང་ཁུལ་གྱི་བརྒྱ་ཆ་17.8་ལ་ཟིན་པ་རེད། ད་ལྟ་ཡིན་ན་ལོ་ངོ་གསུམ་གྱི་བསྐྱར་སྐྲུན་བྱས་པར་བརྒྱུད། ལོ་རྒྱུས་ཡུན་རིང་གནས་པའི་གི་གནའ་གྲོང་འདི་ནི་རྣམ་པ་ཅི་འདྲ་ཞིག་གི་ལམ་ནས་འཛམ་གླིང་སྐྱེ་བོ་ཡོངས་ཀྱི་མིག་ལམ་དུ་ཤར་བ་རེད་ཟེར་ན། དེ་རིང་ང་ཚོས་མཉམ་དུ་རྒྱུས་ལོན་བྱེད་བྱ།